ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ད་ལྟ་ང་མུ་ས་ཕིར་ལ་ཡོད་ར། ཨ་ནི་ངའི་མཉམ་དུ་ལ་མི་གྲགས་ཅན་ཡོད་ད། ये बेटा अपना रोविंग लामा। कैसे हो? बढ़िया, बढ़िया, बहुत बढ़िया। अभी दोनों, टाशी देलेक, दोनों कैमरा साथ में बैठा है, दोनों कैमरा मिल रहा है, ला जो। दोनों कैमरा का चुंबन हो रहा है अभी। हाँ, चुंबन हो गया। मिलावट हो गया। ཨོ་ཁེ། ད་ང་ཚོ་ད་ལྟ་དེ་མུ་ས་ཕིར་ལ་སླེབས་ཡོད་ར། ཨ་ནི་ད་ལྟ་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ར། ད་ལོ་གསར་སླེབས་རོགས་ཡོད་ར། ལོ་གསར་སླེབས་རོགས་ཡོད་དུས་སྐབས་སུ་ལ་ད་མང་ཆེ་ད་ཁ་ཟས་བཟོ་འོ་ར། ད་ངེད་ཀྱིས་ད་ལྟ་སྤྱིར་བཏང་ཁ་ཟས་ཆུང་ཆུང་ད་མང་ཆེ་ནང་ལ་བཟོ་གོ་རེད་ཡ། ཡིན་ནའི་ལས་ད་ཁ་ཟས་བོང་གུ་ཨམ་ཅོག་འདུག་ཨ། འོ་འདི་ད་ནང་ལ་བཟོ་ཡ་ལ་ཏིས་ཅིག་ཁག་པོ་འགྲོ་ཞིག་འདུག་ཨ། སོང་ཙང་ང་ད་ལྟ་བོང་གུ་ཨམ་ཅོག་ད་ལྟ་ཅིག་ཉོ་ག་འགྲོ་གི་འདུག་ར། ཉོ་ས་འདི་ན་ནིང་ལོ་ཡིན། ངས་ད་ག་རང་ཁོ་རང་འགྲམ་ཉོས་ར། ངས་ཡང་ཝི་ལོག་ཅིག་བཟོས་བཞག་གོ་བསམ། རྣམ་པ་ཚོ་ལ་ཡང་ཅིག་གི་ཕན་ཐོགས་ན་ར། བོང་གུ་ཨམ་ཅོག་ད་ལྟ་ཁོ་རང་ཚོའི་གི་སྡེར་ཁ་ཆ་ཚང་སེཊ་ཁོ་རང་ཚོ་བཙོང་གི་འདུག་ར། སོང་ཙང་ང་ད་ལྟ་མ་ཅོང་ཏ་ར་ལ་འགྲོ་བྱས་ནས་ཨ་ནི་ཁོ་རང་རྣམ་པ་ཚོ་ལ་གོང་ག་ཚོད་ཡོད་མེད། ཨ་ནི་ཁོང་ཚོ་གི་ག་རེ་ག་རེ་ཡོད་མེད་ར། ཁ་ཟས་ག་རེ་ག་རེ་བཙོང་གི་ཡོད་མེད་རྣམ་པ་ཚོ་ལ་འདུག་བྱས་ནས་ཁྱུག་ཅིག་སྟོན་དགོས་བསམ་སོང་ར། དེ་དེ་རིང་ཏ་རིག་11་རེད། སོང་ཙང་ཨ་ནི་ད་ལྟ་མར་འགྲོ་བྱས་ནས་ཨ་ནི་ཁོ་རང་འགྲམ་ལ་འདུག་སྐད་ཆ་བཤད། ཨ་ནི་ཁོ་རང་གི་གོང་ག་ཚོད་རེད་ཤག་ཨ་ནི་ངས་ཁོ་རང་གི་ཁ་པར་ཨང་གྲངས་ཚང་མ་བཞག་དགོས་ར། རྣམ་པ་ཚོ་མཇུག་མ་ཡང་ད་ལོ་གསར་སླེབས་རོགས་འདུག་ཨ། ཏ་རིག་21་ལ་ལོ་གསར་ར། སོང་ཙང་ཉི་མ་ཁ་ཤས་ཡོད་དུས་སྐབས་སུ་ལ་ཡང་སྔོན་ལ་འདུག་སེ་ཨོ་ཌར་བྱས་ལ་ཁེ་བ་བཟོ་གི་རེད་བསམ་སོང་ར། ངས་ཕན་ཐོགས་ཀྱི་རེད་བསམ་སོང་། ངས་འདུག་སེ་ནི་མ་དེ་རིང་སྟོན་ཡོད་ར། ད་ལྟ་སྦིར་གྱི་བཀྲ་ཤིས་ལྗོངས་གཡས་གཡོན་ལ་རེད་ད་ར། ཡང་དྷ་རམ་ས་ལ་ལ་ཁོང་ཚོ་གིས་ཡང་ཌི་ལི་ཝར་བྱེད་ཀྱི་ཡོད་མེད་ཁག་པོ་རེད་བསམ་གྱི་འདུག་ར། སྦིར་ཅོང་ཏ་ར་བཀྲ་ཤིས་ལྗོངས་ཨ་ནི་གཡས་གཡོན་གྱི་ད་ལྟ་ཤེས་རབ་གླིང་གི་གཡས་གཡོན་ལ་ཡོད་པ་ཡིན་ན་རྣམ་པ་ཚོ་ཨོ་ཌར་བྱས་ནས་འགྲིག་གི་ཡོད་རེད་ཡ། ཁོང་ཚོ་མར་ཁ་ཐུག་འགྲོ་བྱས་ནས་ཨ་ནི་ཁོ་རང་ཐུག་དགོས་ར། ཨོ་ཁེ། ད་རིང་གནམ་གཤིས་གཟིགས་ད་ར། རྣམ་པ་ཚོ་ད་ལྟ་པེ་ར་གླའི་ཌིང་གཅིག་གཉིས་ཅིག་འཕུར་འདུག་ང་ད་ལྟ་དེ་མུ་ས་ཕིར་ལ་འདུག་སེ་བསྡད་བཞག་ཡོད་ར། ཨོ་ཁེ། ད་ང་ད་ལྟ་དེ་རྣམ་པ་ཚོ་ལ་ད་ཅིག་ངོ་སྤྲོད་བྱས་པ་ནང་བཞིན་གྱི་ད་ལྟ་ང་དེ་ཁོ་རང་འགྲམ་ལ་ཁ་ཟས་བཟོ་ས་རྣམ་པ་ཚོ་མངགས་ཡ་ཡིན་ན་ངས་ད་ལྟ་ཁྱུག་ཅིག་སྟོན་དགོས་བསམ་སོང་། ང་རང་ཡང་མངགས་ཡ་ར། ཨ་ནི་ཡང་མངགས་མཁན་ཡོད་ན་རྣམ་པ་ཚོ་ལ་ཕན་ཐོགས་ཀྱི་ར། ཨ་ནི་ད་དེ་ནང་ལོགས་ལ་རེད། ཨ་ནི་དེ་ཁོ་རང་རེད་ད། བསྟན་འཛིན། བཀྲ་ཤིས་བདེ་ལེགས། ཨ་ནི་ད་ཁོ་རང་གི་ད་ལྟའི་ཆ་ལ་དེ་ལ་ག་རེ་ག་རེ་ཡོད་རེད་ད། སྡེར་ཁ་སེཊ་ཅིག་གང་ཚ་ཡོད་རེད་བ། སེཊ་ཅིག་གང་ཚ་ཡོད་ད། ཚང་མ་འགྲོ་ཚ་ཡོད་རེད། འདི་ཅིག་སེཊ་ཅིག་གང་ཚ་བྱས། སེཊ་ནང་ལོགས་ལ་ག་རེ་ག་རེ་སླེབས་ཡོད་རེད། འོ་དེ་ངོ་སྤྲོད་ཅིག་བྱེད་དགོས། ང་ཚོ་གི་སྤྱིར་བཏང་གི་སེཊ་ཚང་མ་གཅིག་པ་འདྲ་བོ་རེད། སེཊ་ནང་ལོགས་ལ་སྣེ་ཁ་འདྲ་བོ་འདྲ་མ་འདྲ་དྲུག་ཡོད་རེད་ར། དྲུག་ཡོད་རེད། དང་པོ་ང་ཚོ་འདི་བོང་གུ་ཨམ་ཅོག་འདྲ་བོ་ལབ་ཀྱི་འདུག་ད། དེ་གི་བོང་གུ་ཨམ་ཅོག་འདྲ་བོ་བྱས། འདི་ལ་འདི་འདྲ་བོ་རེད་ད། འདི་ལ་ཉབ་ཤ་འདྲ་བོ་ལབ་ཀྱི་ར། འདི་ལ་པི་པི་ཏོག་ཏོག་འདྲ་བོ་ལབ་ཀྱི་འདུག་སྦུ་ལུག་ལབ་ཀྱི་འདུག་བལ་གི་ལ། འདི་ལ་ཀོང་ཅན་འདྲ་བོ་ལབ་ཀྱི་འདུག་ད་ག་ཤེད་ཡིན་ད་འདྲ་མ་འདྲ་ལབ་ཀྱི་འདུག་ར། འདི་ལ་སྨུག་ཐུང་འདྲ་བོ་ལབ་ཀྱི་འདུག་ད་བསྡོམས་ནས་སྣེ་ཁ་དྲུག་འདྲ་བོ་ཡོད་རེད་ད། ད་སྤྱིར་བཏང་འདི་འདྲ་བོ་རེད། སེཊ་ཆ་ན། ད་སེཊ་རྦད་དེ་ན་ནི་ཆ་ཡོད་མེད། ད་ནི་ད་མི་གཞན་པ་གི་ཨོ་ཌར་སྤྲད་རྒྱུ་རེད་ར། ཏིག་ཙམ་མང་ང་ཡོད་རེད། 12་འདྲ་བོ་ཡོད་ར། ད་ང་སེཊ་གཅིག་ལ་ག་ཚོད་སླེབས་རེད། ང་ཚོ་གི་བརྒྱད་སྤྲད་ཀྱི་ཡོད་རེད་ད། བརྒྱད་སྤྲད་ཀྱི་ཡོད་རེད། ཨ་ནི་དེ་ལྟེམ་རྒྱག་གི་ཆེད་དུ་གཅིག་ཙམ་གཅིག་ཙམ་ཐེབས་པ་བླུག་གི་ཡོད་རེད་ད། བརྒྱད་ཡང་གཅིག་ཆག་ན་བསམ་ནས་ར། ཨ་ནི་10་དགོས་མཁན་ད་འགའ་ཤས་བརྒྱད་སྤྲད་ཀྱི་འདུག་འགའ་ཤས་10་སྤྲད་ཀྱི་འདུག་ད་བརྒྱད་དང་10་འདྲ་བོ་རེད་འདུག་མང་ཆེ་བ། ཨ་ནི་10་དགོས་མཁན་དེ་ལ་ཡང་མི་10་དགོས་ན་ཡང་འགྲིག་རེད། ཡང་ཁོང་འདྲ་ཏིག་ཙམ་ཐེབས་པ་སྤྲད་དགོས་ར། ད་འདི་སེཊ་གཅིག་ལ་ག་ཚོད་ཅིག་རེད། སེཊ་གཅིག་ལ་སྒོར་མོ་1000་རེད། ཨེ་མ་ཡང་སྒོར་མོ་1000་རེད། ད་ལོ་རང་ཅག་ཆ་ད་ག་རང་1000་རང་ཅག་ཆ། ཨོ་ཁེ། ཨ་ནི་ད་ལྟ་འདི་ག་བ་ལ་ང་ཚོ་གཡས་གཡོན་གྱི་ཅོན་ཏ་ར་བྱས་སྦིར་བྱས། ཨ་ནི་ཤེས་རབ་གླིང་བྱས་ཆ་ཚང་ལ་འདི་བྱེད་ཐུབ་ར། ད་འདི་འགྲོ་ལ་སྐྱེལ་གྱི་ཡོད་རེད། ད་ང་ཚོ་ནམ་རྒྱུན་ཅོན་ཏ་ར་སྦིར། ད་བཀྲ་ཤིས་ལྗོངས་འགྲོ་ལ་ནམ་རྒྱུན་ད་སྐྱེལ་ཡོད་མ་ར། ད་ནི་ཁ་ཤས་ཚུར་ཉོ་ག་སླེབས་སོང་ར། ཡིན་ན་ཡང་ད་མང་པོ་འགྲོ་ཡོད་ན་ཡང་ཕར་སྐྱེལ་ནས་འགྲིག་གི་རེད། ཨ་ནི་ངས་ཀྱི་ཁྱོད་རང་གི་ཅིག་ད་ལྟ་ཁ་པར་ཨང་གྲངས་འདི་ངས་བ་དེ་བཞག་དགོས་ར། ལགས་སོ། ཡང་ཕོན་ནས་འབྲེལ་བ་བྱས་ཡོད་ར། དེ་ རེད་རེད་རེད་རེད། དངུལ་བཏང་ཡ་ད་ཚང་མ་དེང་སང་གུ་གུལ་པེ། སྟབས་བདེ་བོ་རེད་ད་དེང་སང་ཡིན། རེད། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ངས་རྣམ་པ་ཚོ་ལ་ཁ་ཟས་ཅིག་ཁྱུག་ཅིག་ཁོ་རང་གིས་ད་ངའི་ཡ་ག་འདི་བཟོ་ལྟ་དེ་ཚོ་དཔེ་ཡག་པོ་འདུག་ར། ངོ་གི་བཟོ་ལྟ་བརྗོད་ར། རྒྱུ་གཙང་སྤུས་གཙང་རེད་ད། སྣུམ་དང་དཔེ་ཡག་པོ་འདི་ཡང་ལོ་གསར་ཚར་ནས་ཟ་ན་ཡང་། ཟ་ནས་འགྲིག་ཡོད་ར། རེད་རེད་རེད། ན་ནིང་ང་གི་དེ་ཚོ་ད་ཧ་གོ་ར་ད། རེད་རེད་རེད། ཟ་ཡོད་ར། རེད། ད་ཁོ་རང་ཅིག་ཡག་ག་ཅིག་ངས་ག་རེ་མཐོང་སོང་ལབ་ན། རྣམ་པ་ཚོ་ཡང་ཁ་ཤས་ཡང་བོང་གུ་ཨམ་ཅོག་མངགས་བྱས་ནས་ཡང་རྗེས་ནས་བེད་སྤྱོད་མེད་གི་གཡུག་བཞག་གི་འདུག་བ། དེ་འདྲས་མ་རེད་ཤག་ར། རྣམ་པ་ཚོ་ཡང་འདི་ཇ་མཉམ་དུ་ལས་ཟ་ནས་རྗེས་ནས་ལྷོད་ལྷོད་ཅིག་ཟ་ན་ཡང་ཟ་རིན་ཆོག་པ་ཅིག་རེད་ཤག་ར། འོ་འདི། རེད་རེད། ཚོད་ལྟ་བྱེད་ཀྱི་ན་ངས་བཏང་། ཚོད་ལྟ་རི་ནང་ད། ཨོ་ཁེ། དཔེ་ཞིམ་པ། ཇ་ལ་སྦོ་ནས་ཟ་ན་འགྲིག་རེད། ད་ཁོ་རང་ཁོ་རང་སྐམ་པོ་སྐམ་པོ་ཁ་ཟས་འདྲ་བོ་ཟ་ན་འགྲིག་རེད། གྲོ་དེ་སྔང་པི་པི་རེད། སྔང་པི་པི་རེད། དཔེ་ཡག་པོ་འདུག་ད་འོ་མ་དང་དེ་འདྲས་ལ་ཟ་རྒྱུ་ར། ཆུ་མང་པོ་ཡོད་མ་རེད། འོ་མ་ཁོ་རང་ལ་ཟ་རྒྱུ་ར། དཔེ་ཡག་པོ་བཟོས་ཤག་ད་རྣམ་པ་ཚོ་ཡང་མཇུག་མ་དེ་འདྲས། ད་ལོ་གསར་སླེབས་རོགས་འདུག་ཨ། རྣམ་པ་ཚོ་ང་ཡིན་ན་ཁོ་རང་འདུག་ངའི་ཕོན་ནམ་བར་དེ་བཞག་བཞག་རོགས་ཨ། ང་ད་ངའི་ལོ་རྟག་པར་ན་ནིང་ལོ་ཁོ་རང་འགྲམ་ང་ཡིན། ད་ལོ་ང་ཡིན་རོགས་ཨ། ངས་མཉམ་དུ་ཞོར་ལ་ངས་བརྙན་ཐུང་ཅིག་བཟོས་བཞག་ཁོང་ཚོ་མི་མང་པོ་ལ་ཡང་ཕན་ཐོགས་ན་ཐོགས་རོགས་ཨ། སྦིར་དང་ཅོན་ཏ་ར་ཨ་ནི་དགོན་པ་གཡས་གཡོན་དང་ཨ་ད་ག་ནང་བཞིན་གྱི་བཀྲ་ཤིས་ལྗོངས་ནས་ཡང་ཚུར་ལེན་ག་ལེན་གྱི་ཡོད་ན་འགྲིག་གོ་རོགས་ཨ། ལགས་སོ། ཨ་རྣམ་པ་ཚོ་གཅིག་གཟིགས་རོགས་བྱེད་རོགས་ཨ། དེ་ངོ་ཨམ་ཅོག་ཚོ། བཟོ་ལྟ་ཡག་པོ་ཞིག་འདུག་སྨན་འདི། ད་ཡང་མགྱོགས་སུ་མགྱོགས་སུ་མངགས་དགོས་རེད། ད་འདི་རྫོགས་ན་ཡང་ཨ། ན་ནིང་འདྲ་བ་ཡང་གཅིག་གཅིག་བཟོ་རོགས་ཅིག་ད་རེད། ད་ང་ཚོ་ཡང་གཅིག་ཚོ་བཟོ་ཐུབ་ཀྱི་མེད་ད་ཡང་། རེད་རེད། རེད། རྣམ་པ་ཚོ་ང་ཡིན་ན་ཁོ་རང་ལ་དངོས་གནས་ཁ་པར་བཏང་། པེ་ཤ་དེ་ཨེཌ་ཝན་སི་སྤྲད་ཨ་ནི་ཁོ་རང་གིས་སེཊ་སེཊ་བཟོས་བཞག་གི་རེད་བ། འདི་ཁོ་རང་སྟབས་བདེ་ཤོས་རེད། ཁོ་རང་ཁ་པར་ནམ་བར་ངས་བསྐྱར་དུ་ངས་བཞག་ཡོད་རེད་བ། ཨ་ནི་ཁོ་རང་ལ་བཞག་རོགས་བྱེད། ཡིན་གཅིག་མིན་གཅིག་ལབ་རོགས་བྱེད་རོགས། ང་ཚོ་ནང་ལ་བཟོས་པ་ཡིན་ན་བཟོ་ཤེས་ཀྱི་ཡོད་ན་ད་ཡག་ཤོས་རེད་བ། གཞན་པའི་ཅ་ལག་མང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་ཨ་ཊ་ད་དེ་ཚོ། སྣུམ་ཚི་ལང་ཆེན་པོ་དགོས་རེད། ཨ་ནི་བཟོ་མཁན་ཅིག་དགོས་རེད། ཨ་ནི་ཡང་འཕྲོ་བརླག་འགྲོ་ན་ཆོ་མི་འདུག་བ། དེ་ལས་ཁ་ཐུག་ཁོ་རང་འདུག་ཉོས་བཞག་པ་ཡིན་ན་ཏག་ཏག་ཆགས་ས་རེད། ལགས་སོ། བསྟན་འཛིན་ཐུགས་རྗེ་ཆེ། ཨོ་ཁེ། འདི་རེད། ད་དེར་ག་སེཊ་འདི་དེ་འདྲའི་འདྲ་བོ་ཞིག་འདུག་ཨ། རེད་བ། ད་འདི་ད་ལྟ་འདི་དེར་ག་སེཊ་ག་ཚོད་བཟོས། ད་ལྟ་འདི་ལ་70། ཨོ་ད་70་མ་ཞིག་མི་འདུག་ད་མགྱོགས་པོ་མགྱོགས་པོ་མངགས་ནི་མ་གཏོགས་ཡ། ཨ་ལས་30་ད་དུང་ལྷག་འདུག་ད་རྣམ་པ་ཚོ། ཡིན་གཅིག་མིན་གཅིག་མངགས་རོགས་བྱེད། འདི་རྫོགས་པ་ན་ཡང་ཁོ་གི་ཕལ་ཆེར་སྒོ་ནས་ཡང་གཅིག་སེཊ་གཅིག་བཟོས་འདུག་ཨོ་བཟོས་འདུག་བ། ད་དུང་ཉི་མ་10་འདུག་རེད་བ། དེ་རིང་ཏ་རིག་ག་ཚོད་རེད། ཚེས་11་རེད། ད་དུང་ཉི་མ་10་ལྷག་སོང་འདུག་བ། ཉི་མ་10་འདུག་མགྱོགས་སུ་མགྱོགས་སུ་མངགས་རོགས་བྱེད་རོགས། ལགས་སོ། ཨ་ནི་ད་འདི་པེཌ་པྲོ་མོ་ཤན་འདྲ་བོ་མ་རེད། ད་ཁོས་ང་ལ་ཁྱོད་ཀྱིས་ཨེ་འདྲ་བཟོ་རོགས་བྱེད་དེ་འདྲ་གལ་དགོས་ཤིག་ལབ་མ། ང་རང་རང་ནམ་རྒྱུན་ཁོ་རང་རང་མངགས་ཀྱི་ཡོད། མར་ལེན་རོགས། ཁ་ཐུག་བཟོས་བཞག་རྒྱུ་རེད་ད་རོགས། ཡང་ང་རང་ཁེ་ཕན་དོན་དག་ངས་ཡུལ་པེ་ཤ་ཆ་ཚང་སྤྲད་དགོས་རེད་ད་ཁོ་རང་ལ་རོགས། ཡང་འདི་གསལ་པོ་ལབ་དགོས་རེད་ད། ཁ་ཤས་ཡང་དེང་སང་མི་དེ་འདྲ་བསམ་གྱི་རེད་ད། ཨོ་ཁེ། ལགས་སོ། ཨ་ནི་ད་ག་རང་ཡིན། ཨོ་ཁེ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་བྱས། ཨ་ནི་རྣམ་པ་ཚོ་བོང་གུ་ཨམ་ཅོག་དང་སྡེར་ཁ་འདུག་སེཊ་ང་ཡིན་པ་ཡིན་ན། ཨ་ནི་ངས་ཁོ་རང་གི་ད་ལྟ་ཁ་པར་ཨང་གྲངས་དེ་ངས་འདིར་བཞག་བཞག་གོ་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད། དངོས་ནས་ཁོ་རང་ལ་ལབ་བཞག་གོ་འདུག་རོ། ཁ་ཅིག་ལ་ན་གཞན་པའི་མི་མང་མངགས་མཁན་མང་པོ་འདུག་ཁོ་གི་ཐོ་རྒྱག་གི་འདུག་རོ། ཨ་ནི་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་ཁོ་ལ་རོ། ཨ་ནི་ང་རང་ཡི་འདུག་ང་ཡི་ན་ནིང་ལོ་ཡི་ངས་ང་ཡི་ཁོ་ཅིག་ད་ལྟ་བོང་གུ་ཨམ་ཅོག་བཟོ་རྒྱུ་འདི་ཨ་ནི་ལོ་གསར་རྗེས་ནས་ཡང་ཨ་ནི་ད་ལྟ་ཇ་དང་དེ་ཚོ་མཉམ་དུ་ཟ་ནས་ཡང་ཟ་རིན་ཆོག་པ་འདྲ་བོ་ཅིག་རེད་ཤག་ཁ་ཤས་ཡང་བོང་གུ་ཨམ་ཅོག་ལོ་གསར་རྗེས་ནས་གཡུག་ཡ་ཡང་འདྲ་ཡོད་དེ་འདྲ་མ་རེད་ཤག་རོ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ག་པར་བཞུགས་ཡོད་ནས་ལྕགས་པོ་ཞུ་རོགས་བྱེད་ལ་ཞུ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།